སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དེ་མན་ཌ་ལ་སྐད་ཆ་ཞུ་དོ། དེ་རིང་མན་ཌ་ལ་ལས་དེ། མན་ཌ་ལ་ང་ཚོ་མང་པོ་གོ་སྟ་ཕོན་ན་ཡ། ཡུ་ཊུབ་ཁ་ཤས་ཀྱི་ལའི་དུ་མན་ཌ་ལ་མན་ཌ་ལ་མང་པོ་ལ་སྟ། དེ་རིང་མན་ཌ་ལ་ལས་ད་བིག་སར་པ་རའི་ཛི་ད་ཨ་ཅག་ལ་ཕོན་ཅིག་བཏང་ལས་ང་ཚོ་ཨ་ཅག་རྒན་པ་དེ་ལས་ཡ་ཡིན་ཅེ་མོ་ཕོན་ཡོད་མ་རེད། མོ་ཕོན་ལ་ཝེལ་རེད་ཡ། ང་ཚང་མ་ཡིན་ཅེ་13་14་15་འགྲོ་རེད། ད་མོ་ལ་ཝེལ་ར་ཡིན་ཅེ་མོ་ལ་ཕོན་ཅིག་བཏང་ལས་ཡིན། དེ་རིང་ཁ་ལ་མོ་བི་ཌིའོ་འདི་མན་འདི་ཅིག་ད་ཁོ་ར་མོ་ཡི་བྱེད་སྒོ་ར་ཡིན་ཅེ་མོ་ཅེ་མོ་ལ་ཕོན་ཅིག་བཏང་ལས་ཡིན། ང་ཚོ་མན་ཌ་ལ་ཅོ་ཅེ་རེད་ག་འདི་ཅིག་བཏང་ཡ་འདི་ལ། སྦྱིན་བདག་ང་སོང་ར། སྦྱིན་བདག་དེ་སྒྲོན་སྒྲོན། པཱ་ལགས་སྒྲོན། ཨོ་དེ་མན་ཌ་ལ་ལས་ཡིན་པ་ད་རེས། མན་ཌ་ལ་ལས་ཡིན། དེ་དེ་ཡོད་ར། དེ་གི་རིན་འདི་ད་ག་འདི་ག་ཡོད་ད། ཨ་སྙིང་རྗེ་མི་འདུག་དེ་དེ་སྙིང་རྗེ་མོ་འདུག་ཨ་ལ་དེ་གང་མ་ད་ད་དེ་གང་དེ་ར། ཨ་སྔོན་པོ་གོ་སོ་སི་དཀར་པོ་ཡོད་རེད་དེ་ལས། སྒོར་མོ་500་ཅག་ལ་ཡིན་ཟེར། དེ་ཅག་མི་འདུག་ཅི་ཅག་ང་ཅག་ཡོད་མ་རེད། ཡ། བུ་མོ་ཚང་མ་ལ་50000་ཡི་ཕོན་བརྗེ་རེད་ཤེ་ར། ང་མོ་ང་རྗེས་ལ་ཉན་ན་འཇིགས་སར་བརྗེ་བརྗེ་ལ། ཁོང་ཚོ་རྙིང་པ་ཤེ་ར་ང་ལ་ཅི་ཁོང་ཚོ་ཡ་16་འདི་ཚོ་དར་གི་ར། ཁོང་ཚོ་ཁྱོ་ག་ཁོ་ ཁྱོད་བཀྲ་ཤིས་སྒྲོལ་མ་ལ་ཁ་ཤས་ཉན་པས། ཉོ་དགོས་ཡ་རྒྱུ་མཚན་ཞིག་ལ་ད། བཀྲ་ཤིས་སྒྲོལ་མ་མ་ལ་ད་ཨ་ཅག་ལ་ད། སོ་རི་སོ་རི། ཨ་ཅག་ལ་ཕོན་ཁ་ཤས་ཉོས་པ་ལ། ཨ་ཅག་ཁ་ཅིག་ཉོས་ན་ཨ་ཅག་སྙིང་རྗེ་ནང་ལ་བཏང་ཡས་མེད་རེད། ཁོ་ར་གི་ཡག་མ་བཏང་ཡས་རེད། སོ་སོ་བསམ་བློ་བཏང་ཡས་ཉོ་ཡས་གལ་ཆེན་པོ་རེད། ཨ་ཅག་ལ། ནང་གི་ནོར་བུ་ར། ནང་གི་ནོར་བུ་ལ་ནས་སིང་གི་ལ་ནས་ག་རེ་ནས་དེ་རེད་ད། ལ་ཉམ་ཞུས་དོ། ཨོ་ད་ཤ་ལ། ཨོ་ད་ང་ཚོ་ཕོན་ཉོས་ས་རེད། ཨ་ཅག་ལ་ཨ་ཅག་ཧ་གོ་མ་རེད། ཨ་ཅག་དང་ཨ་མ་གཉིས་ཀས་ཧ་གོ་མ་རེད། ཨ་ཅག་སར་པ་རའི་ཛི་རེད། ཕུལ་སར་པ་རའི་ཛི། དེ་ཉོས་རེད། དེ་ཉོས་རེད་ཨ། མན་ཌ་ལ་ནས་ནི་གོང་ལ་ན་ད་སྒོར་མོ་500་ཅིག་བཅག་སོང་ཡ། ཨ་ནི་མཉམ་དུ་ལ་དེ་དེ་ཅིག་ཕི་རི་སྤྲད་ས། ང་ཚོ་དེ་སི་ཀི་རིན་གཱར་ཅིག་ཕི་རི་སྤྲད་སོང་ཆུ་ཆུ་གི། ཨ་འདི་ལ་འོ་སོང་སི་ད་སྙིང་རྗེ་ཨ་ཅག་ཡིན་ན་ཡོད་ཡ། ད་ལྟ་100000་གི་ཕོན་སྤྲད་ལ་ར་མོ་ཧང་སང་ཤོག་སྤྲད་ད་ལོ། ཧ་ལ་སྙིང་རྗེ་མོ་ཡ་ཡ་ཕོན་གོང་ཆེན་པོ་ཞེ་དྲག་ཉོས་མ་རེད། དེ་ངས་ནི་ལ་ཝེལ་དེ་50000་མ་ཟིན་ཟིན་ཉོས་རེད་ཡ། ད་དེ་100000་དང་སྟོང་ཕྲག་ག་ཚོད་30་ག་ཚོད་སོ་ཙམ་ཅིག་ལ་ས། ཏང་དེ་ལ་ད་མོ་ད་ཤོག་སྤྲད་ད་ལོ། ཨ་འདི་གོང་ཆེན་པོ་ཉོས་ནི་ལེ་མོ་སྐད་ཡེར་ད་པོ་ ཤོག་པ་ལ་སི་ཁ་ཆེ་རེད། ཨེག་སའི་ཊེཌ། ད་བུ་ངས་འདི་ཟིན་ག་མོ་སྐད་ད་ཡོད་སྒེར་ཡ། ཕོན་འདི་གོང་ཆེན་པོ་ཡ། མོ་ཅི་དང་ཕོན་གོང་ཆེན་པོ་ཉོས་མ་རེད། ང་ཚོ་ཅ་ལག་གོང་ཆེན་པོ་ག་ཚོད་ཉོས་ཡ། དུག་ལོག་དང་ག་རེ་ནས་གོང་ཆེན་པོ་ཉོས་ནས་མོ་འདི་ཅི་ཉོས་མ་རེད་ཡ། མོ་ཡོད་པེ་ཤ་ལ་ཡོད་དེ་ཡ། རྗེས་ག་ལ་གོ་ཝེ་ལིའུ། པེ་ཤ་ཡ་ག་བ་ལ་ཡུས་བྱེད་འདུག་ག་རེ་ལ་ཡུས་བྱེད་འདུག་མོ་ཡ་ཡག་པོ་དཔེ་ཧ་གོ། ད་ང་ཚོ་འདི་འདྲ་ཧ་གོ་མ་ར་ཡ། ང་ཚོ་གང་བྱུང་མང་བྱུང་གཏོར་གང་བྱུང་མང་བྱུང་ཉོ་གོ་ར། ཡིན་རྗེས་ད་ཨ་ཅག་ལོ་ན་ཞེ་དྲག་པེ་ཤ་ཞེ་དྲག་གཏོར་གོ་མ་རེད། མོ་རང་ཡ་ནང་གང་འགྲོ་སོང་མ་བཏང་གི་རེད་ད། བྱུང་གི་ཡ། ད་མོ་སྐད་རྒན་ཡིར་མིག་ལྟ་ལོ་མོ་ཨ་ཅེ་ནང་ལི་ར། མོ་ཨེག་སའི་ཊེཌ་དུ་ག་འདྲ་དོ་མིག་ལྟ་ལོ་ཨེགས་པི་རེ་ཤན་འདི་ལྟ་ལོ། ཉན་འགྲོ་གཅིག་ལ་ཡོད། ཨ་འགྲོ་མོ་རང་བི་ཟི་བྱོས་ཏེ། ཨོ་ཨ་ཅག་ལ་ཕོན་ཉོས་ས་རེད། པེ་མེན་པེ་བྱེད་ས་སོ་པ་ལེ། མན་ཌ་ལ་མན་ཌ་ལ་ནས་ཉོས་རེད་ཕོན་ཡོ། ཕོན་དེ་མན་ཌ་ལ་ནས་ཉོས་རེད། ཁ་ཆེ་ན་བོད་པ་མང་པོ་ཉོས་ཡོད་དོ་ཡ་དེ་ལ། ཨ་ནི་འོང་ཕྱིར་ང་ཚོ་དེ་ཉོས་ཉོས་ལ། ཁ་ལ་འོ་རེད། བློ་བཟང་22་ཉོས་དོ་ཨ་ནི་དེ་ཉོས་ཡིན་པ་ཕོན། ཨོ་ཁེ། ང་ཚོ་ད་རིང་ཡོད་ད་ནང་ལས་ཨ་ནི་ཁ་ཚིག་ད་ང་ཚོ་ཁ་ཚིག་བརྙན་ཐུང་བཟོས་ར་མ་ཟད་ད་ང་ཚོ་ཨའི་ཕོན་ཉོས་ཡིན་ན་ས་ཨ་ཅག་ལ། མན་ཌ་ལ་ཉོས་ཡིན་ན་ས་ད་སྐད་ཆུང་ཆུང་རྒྱག་གི་ད་ག་ནས་སྐད་ཆུང་ཆུང་མ་རྒྱག་ན་མོ་ཧ་གོ་ར། དང་པོ་ཉིད་ང་ཚོ་མན་ཌ་ལ་ཉོས་ཡིན་སྤྲད་པ། ཡ་ང་ཚོ་པི་རེང་བྱས་པས་འདི་སྤྲད་འདི། ཕོན་འདི་སྤྲད་པས། རེལ་མི་རེལ་མི་རེད་ཡ། རེལ་མི། ད་ཕོན་རེད་ད་མོ་ཧ་གོ་མ་རེད་ཡ། སར་པ་རའི་ཛི། ད་དེ་འདྲ་བྱེད་དགོས་ཤག་ཏན་ཏན་མི་ས་མི་རུ་པུར་ཟེར་བ་ལ་ཁོང་ངོ་མི་འདུག་ཕོན་མི་རེད་ཁྱོད་ག་རེ་རྔམ་འདྲ་སྐྱེ་ཡོད། གཅེན་མོ་ལགས་ག་གནང་གི་ཡོད། ཧེ་ལོ། ད་ཨེ་ར་དེ་རིང་བིག་སར་པ་རའི་ཛི་ཅིག་ཁྱོད་དེ། ག་རེ་སར་པ་རའི་ཛི། མན་ཌ་ལ་ནི་མན་ཌ་ལ་ནི་ཕོན་ ཨ་ཅག་ཤི་མ་ལ་དེ་རིང་སར་པ་རའི་ཛི་ཁྱོད། མན་ཌ་ལ་ཌི་ཇི་ཊལ། མཐོང་གི་དང་། དེ་ཁོ་ག་རེ་རྫུན་མ་ས་ར་ཤུ་གུ་མཐོང་གི་ནས། མིག་བཙུམ། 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 ཨེག་སའི་ཊེཌ་བསྡད་དམ་ཡིན། པཱ་ལགས་ཡོང་རྒྱུ་དང་སྙིང་རྗེ་ཁྱོད་ལ་ཡོད། དང་པོ་ཉིད་ཚོར་བ་སྐྱེ་ཚོད་བྱས། ཨའི་ཕོན་15། ཨའི་ཕོན་15་ཉོས་ཡིན་ཚོར་བ་དང་མི་ལག་པ་མ་བཅུག་མི་སྐྱེ་ཚོད་བྱས། iPhone་15་Pro Max རེད་ཡ། ཁྱོད་རང་པཱ་ལགས་ཉོས་རེད། ཚོགས་འདུག་གས། ཁྱོད་རང་ལ་ཏོག་ཙམ་བྲལ་འདུག་དངོས་གནས་སར་པ་རའི་སི་རེད། ད་ལྟ་བར་དུ་ཁྱོད་ལབ་ཡོད་མ་རེད། བིག་སར་པ་རའི་སི་རེད། དེ་ག་ཚོད་ཀ་བར་དུ་ཡང་འགྲོ་བ་ཡིན། ཨ་ཕི་ཡང་འགྲོ་བ་ཞིག་མ་རེད། ཡང་འགྲོ་བ་ཞིག་ཡོད་རེད། མོ་རང་ལ་ཡོད་རེད། ང་ཕ་ནས་བསྐུར་རྒྱུ་ར་ནི། མོ་མ་འདྲ་ལ་ཉོ་རྒྱུ་མ་ར་ནི། པན་ཇབ་བ་སི་ཉོ་རྒྱུ། ཉོ་རྒྱུ་ཤོག་གུ་ང་ལུ་ལུ་ལེ་མོན་ཇོ་ལ་ལུང་ནི་ཤེས་ཡོད་ངས་ཉར་ཡོད་དེ་ཤོག་གུ་ཡག་པོ་དང་མ་འདྲ་ལ་འཕྲོ་བརླག་བཏང་ཡ་མི་འདུག་ད་ལོ་ཅོ་ཅོ་མ་འདྲ་ལ། ཨ་འདྲ། མ་འདྲ་ལ་ཉོས་ད་ཅོ་ཅོ་ལ་ཕོན་བཏང་ཡིན་མ་ཤེས་ན། ཉོས་སེ་ཉོས་མ་སེ་རེད།15་Pro Max ཉོས་རེད་ཁྱོད་རང་ལ་ཡ། པཱ་ལགས་ཉོས་རེད། ད་ནང་གི་བུ་མོ་ཆེ་ཤོས་རེད་ར། མོ་རང་སྙིང་རྗེ། ང་ཚོ་ནང་གི་ཀ་བ་ཡོད་ན་མེད་ན་རེད། ཏོག་ཙམ་བྲལ་འདུག་གས་གདོང་དང་ད། ཀ་བ་ཡོད་ན་མེད་ན་རེད། ང་ཚོ་ནང་གི་རྩིག་པ་དང་ཁྱད་པར་མེད། My sister. དོབ་ཤིང་མེད་15་Pro Max ཉོས་སོང་པཱ་ལགས་ཀྱིས་ཡ། ཨ་ནི་15་Pro Max ཉོས་ག་ཟེ་སེམས་པ་འདུག་ཚོ་བ་ཚོ་བ། ཚོ་བ་ཤིང་། ཡིན་ན་ད་ཡོད་ག་ས། ཡོད་ག་ས་ར། ད་ག་ས་ག་ཡོད་ག་ས་ར། པིན་ཤེས་ག་ས་ར། ད་མིག་བཙུམ། ཨ་ཅག་གི་མིག་བཙུམ། ང་ཚོ་མིག་བཙུམ་མིག་བཙུམ་མིག་བཙུམ། མིག་བཙུམ། Oh my god. མ་འདྲ་ལས་དངོས་གནས་ཉོས་འདུག་གས། མ་འདྲ་ལས་དངོས་གནས་ཉོས་འདི་ཅེས་ཏེ་ད་ཁྱོད་ཡིད་ཆེས་ཡོད་ད། མ་འདྲ་ལས་དང་པོ་ཉིད་ཁྱོད་ལ་དེ་སྐིན་གཱཌ་ཏེས། ད་ཁྱོད་ཡིད་ཆེས་བྱས་ད་ཡིད་ཆེས་ས། ད་ཡིད་ཆེས་ས་ད་ཡིད་ཆེས་ཡོད་རྒྱུ་ཁྱོད། མ་འདྲ་ལས། སྐིན་གཱཌ་ཏེས་ཁྱོད་ལ། སྐིན་གཱཌ་ཏེས། སྐིན་གཱཌ་ཏེས། ཨ་མཉམ་པོ་ལ་iPhone་15་Pro Max་སྤྲད་སོང་ཁྱོད་ལ། མ་འདྲ་ལ་ཅིག་པོ་ཡིན། ཉོས་དང་ཡ་ཏི་རི་ཅིག་མ་འདྲ་ལ་ཉོས་དང་ཟེ། ཁ་ཕེ་ད་ཁ་ཕེ། རོ་ཁ་ཕེ། ངས་བསམ་རྫུན་མ་རེད་བསམ་ཟིག་ཨ་བ་པང་ལ་རྒྱུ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 ་རེད་མ་རེད། All is well ལེ་དོ། Never to be late. ཁ་ཡ་མར་ད་ཁ་ཡ་མར་ཡ་ད། ཨ་རེ་ང་དེ་ལས་ཀ་ཨ་རེ་དེ་ད་དེ་ང་ཕོན་ག་རེ་སྤྲད་ལས་མོ་ལ་དེ་རེལ་མི་ད་ནིང་ལོ་ངས་ཉོས་པ་ངའི་སྤུ་གུ་ལ་ཡ་སྒོར་མོ་700་ཅིག་ཉོས་ཡིན་ཀ་ཏོན་བལྟས་ལ། རེལ་མི་ལ་སུ་རེད། ངས་བསམ་སོང་ཟེར་ཡ་རྫུན་མ་རྫུན་མ་ད་རེད་བསམ་ཡིན་ཡིན་ཧོར་ཆེ་མ་ཟེར་ཡ་ད་ཡིན་ཆེ་མ་ཟེར་ད་ཡིན་ཧོར་ཆེ་མ་ཟེར་ན། ཡིད་ཆེས་མ་སོང་ཡ། ང་རང་ཐོས་ཐོས་བཞིན་དུ་ཁ་ཆེ་ལ་ལས་རེད་སོང་། ཁ་ལག་འདི་ཚོ། ད་མིག་བཙུམ་ད་ལགས་མིག་བཙུམ། ད་ལགས་མིག་བཙུམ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 ། ཁྱོད་མིག་བཀབ་ང་མིག་བཙུམ། བུ་ཡ་རབས་སྐད་བཏང་ན་ཡང་མིག་མ་བཙུམ་ན། བུ་ཡ་རབས་སྐད་བཏང་། མ་ལ་བུ་ཡ་ རབས་བུ་ཡ་རབས་ཐུགས་ང་དེ་རེད་ལ། མིག་བཙུམ་ཨ་ཅག་མིག་བཙུམ་མིག་བཙུམ། བཀྲ་ཤིས་བདེ་ལེགས་བུ་ཡ་རབས་ལ། ལག་པ་སྟེ་ཨ་ཅག་ཤི་མ་ལག་པ་སྟེ། ཅོ་ཅོ་ལི། ཤོ་ཉི་ཁྱོད་ད་ང་ཉེ་ཅིག་ཙ་ཉེ། དེ་སྐད་དངོས་གནས་ཅན་མ་ཤི་སྐད་ལྟར་གི་ལ་ས། དེ་སྙིང་མ་ང་ཚེ་ཡ། ད་དབུ་ནས་ད་འདི་ད་དབུ་ནས་ད་མི་ ཁུལ་ཆ་སིམ་སིམ། ཀ་ལར་ཀ་ལར། ཝའོ། ཀ་ལར་ཆ་ཨ་ནི་ཀ་ལར་བུ་ལུ་རེད་ད་ཡ། ནི་ཊའི་ཊེ་ནི་ཡམ་རེད་སམ་སེ་བན། ཨ་ནི་ཨིན་ད་ཅི་ད། ཨིན་ད་ཅི་ད་ར་ཨ་ནི་ཏེ་ཡ་མོ་ཉམས་པ་ཤོད་ཡ། ཁུ་ཆུ་སུ་མ་ཚ་ན་ཚ་ད། ཡ་འགྲོ་ག་ཏེ་ཡ་ཡོད་དོ། ཝའོ། དེ་ཨ་ཏྲ་ཤི་མ་དེ་རིང་ཇུས་ཅི་ད་དེ་གི་རེད། སེ་རེ་མོ་ནི་ཨོ་པིན་རེད། ཀ་བར་གར་ད་ཀ་བར། ད་ཀ་བར་ཀ་བར་དེ་ཡང་མ་འདྲ་ན་ནི་ཕི་རི་མ་ད་རོ་ཡང་འགྲོ་བ་ཉེ་པ་ངེས་ཨ་ཅག་ལ་ཀ་བར་དེ། པ་ར་དེ་པ་ར་གི་ཕོན་དེ་ཡོད་ཨ་ཅག་ལ་ད། ཀ་བར་དེ་ཡང་འགྲོ་ག་གི་ཡོད་རེད། ད་དངོས་གནས་རེད་ད། ད་ནི་ད་ཅིག་ལ་ད་ཨེག་སི་པི་རི་ཡན་སི་ཉམས་མྱོང་། ད་ང་དང་པོ་ང་ཁོ་ཚོ་ད་ག་ཉེ་རྩ་བོ་རེད་བསམ་ཟེར། ད་ཉེ་རྩ་དེ་རེད་བསམ་ད་ང་ཡ་ཕྱིན་ནས་ཉོབ་ཟེར། ད་དང་པོ་དེ་བར་ཉོབ་ཟེར་ཨ་ནི་ངས་ད་ང་ར་ད་ག་བསྡད་དེ་ཡ་ད་ཕུ་བོ་གཟུགས་པོ་སྤྲོད་བཞིན་ཕུ་བོ་ཡིན་འདུག་བསྡད་དེ་ཡ། ད་རྗེས་ལ་དངོས་གནས་བ་སྟོན་ས་ང་ཨེ་འདྲ་དེ་དེ་ང་ཡ་ང་ཧོ་ཁོ་ར་གྱིས་མེད་ཡ་དྲང་པོ་ཤོག་ག་ཅི་ན་ན་ད་ལྟ་ང་རང་ག་ཅིག་ང་རང་ངེད་ཀྱི་ད་ལྟ་ཕོན་བྱེད་ར་འོ་དེ་ང་བེད་སྤྱོད་བྱེད་ཕོན་བྱེད་ཡ་ང་རང་ཅི་རང་ཕོན་ཡོད་ཡག་པོ་ཡ་བེད་སྤྱོད་ཡག་པོ་དཔེ་ད་ལྟ་ཀན་ཌི་ཤན་ཡོད་ཡག་པོ་འགྲོ་དེར་ད་ཉིན་ཅེ་པཱ་ལགས་ཀྱི་ཡ་ང་ཡུ་ཊུབ་ངེད་ཀྱི་ཡུ་ཊུབ་བཟོ་གོ་རེད་ལ་ད་ང་ཚོ་གི་ཡུ་ཊུབ་བཟོ་གོ་རེད་ནང་བུ་མོ་ཆེ་ཤོས་རེད་ད་ཉིན་ཅེ་པཱ་ལགས་ང་ལ་ཉོས་རེད་ཡ། རྔན་པ་སྤྲད་རྔན་པ། རྔན་པ་སྤྲད་ཤིང་པཱ་ ལགས་ལ་ད་ཨ་ཅག་ལ་རྔན་པ་སྤྲད་ནང་གི་བུ་མོ་ཆེ་ཤོས་རེད་ཟེར་ཨ་ནི་ཨ་ད་པ་ཏོ་རྔན་པ་དམིགས་བསལ་ཡིན་ཏེ་སྟོན་མ་ཐུབ་ཅེ་ད་ད་ལོ་དེ་ལ་པཱ་ལགས་ཁོ་རང་གི་པཱ་ལགས་ང་ཚོ་པཱ་ལགས་ཡང་ཉོ་གི་ཡིན་ལབ་ན་པཱ་ལགས་ང་ཚོ་གི་མ་བྱེད་ལབ་ནས་ཡོད་ཨ་པཱ་ལགས་བྱེད་ཀྱི་རེད། ཉོ་ཡ་ཡིན་ཟེར་ངས་ལབ་ན་ངེད་ཀྱིས་ད་14་Pro Max ཉོས་ནས་པ། ཁ་ཅིག་ཉོ་ཟེར་ང་ཁྱོད་ད་གཅིག་པ་ཁ་ཅིག་ཉོ་ཟེར་ང་15་Pro Max ཉོ་ཡ་ཡིན་ད་ཟེར་ཡ། པཱ་ལགས་ཀྱིས་ལབ་ད་ཡ་ཁོ་རང་ཉོས་ཐུབ་ཅིག་ད་འདི་ཡ་256་GB རེ་ཅིག་ཉོས་ཟེར་ཡ། ཨོ་256་GB ཉོས་སོང་། 356། 256་GB། 256་GB ཉོས་ཟེར་ཨ་ནི་ང་ཚོ་དེ་མན་ཌ་ལ་ནས་ཉོ་གི་རེད་ཡ། འོ་འདི་ལ་ཡིན་ཨ་ནི་ཨ་ཅག་ཁྱོད་རང་ད། ད་ང་ཕོན། ཕའི་ནལ་ལི་ང་ཕོན་འདི་རག་ར་ད་ང་ ག་ཡིན་དུ་ད་སུ་ནས་ད་ག་ཡིན་པ་ར་ཡ། སོ་སོ་བི་ཌིའོ་ཅིག་བཟོ་གོ་རེད། སུ་ནས་ད་ཟེར་བ་ག་ཡིན་པ་ར། ཕོན་ཡོད་ཡང་ཡང་པོ་འདུག་ར། ད་ཁ་ལོ། པཱ་ལགས་ལ་ཐུགས་རྗེ་གནང་ལས་ར། པཱ་ལགས་ང་ཚོ་ཞིག་པཱ་ལགས་བི་སྙིང་རྗེ་ནང་གཅིག་ལ་དེ་ནས་མི་འདུག་ཡུ་ཊུབ་ང་ཚོ་ཞིག་རྟག་པ་ལྟ་གོ་རེད་ཡ། པཱ་ལགས་བི་ང་ཚོ་ཞིག་བིག་ཕེན། པཱ་ལགས་ང་ཚོ་ཞིག་བིག་ཕེན་ཆེ་ཤོས་དེ་ཡ། དང་ཤོས་ང་ཚོ་པཱ་ལགས་རེད། ང་ཚོ་ཞིག་ཕེན་ཡ། ཡ་ང་པཱ་ལགས་ཐུགས་རྗེ་གནང་ལས་ར། ཨ་ནི་འོ་འདི་རེད། ཨ་ནི་ཁ་སང་ང་ཚོ་ལྡི་ལི་ལ་འགྲོ་ནས་ང་ཚོ་དཔེ་དགའ་པོ་བྱུང་སོང་། ཁ་ཅིག་ལ་ང་ཚོ་གི་སབ་སི་ཀ་རའི་བར་མང་པོ་ཐུག་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས། ང་ཚོ་ལ་ད་ལྟ་བར་དུ་སབ་པོར་ཊི་བྱས་པ་དང་། ཨ་འདི་ལ་ཨ་ནི་ང་རང་ཚོ་ཀེམ་མི་དེ་ཚོ་བས་ལ་ད་ཁྱེད་ཚོ་བརྙན་ཐུང་ལ་སྐུ་མི་འདུག་ཨ་ལས། ཁ་ཅིག་ལ་ང་ཚོ་ཁྱེད་ཚོ་བརྙན་ཐུང་ལ་སྒུག་དེ་སྒུག་དེ་ཡོད་ད་ལས་ཡ། བརྙན་ཐུང་འོ་ཞེ་ཆ་མི་ཀེམ་ཡོད་ཀེམ་གཉིས་པ་དང་ཀེམ་གསུམ་པ་དེ་ཚོ་ཨ་ཅག་དེ་ཚོས་ལས་ཡ། ང་ཚོ་ཁྱེད་ཚོ་བརྙན་ཐུང་ལ་སྒུག་དེ་ཡོད་ལས། ཁྱེད་ཚོ་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ལས། མུ་མཐུད་ནས་བཟོས་ལོ་འདུག་ལས། ཡོད་དགའ་པོ་བྱུང་སོང་དེ་ལ་ཙམ་གྱི་ར་ད། སོ་སེམས་པ་དཔེ་མི་སྲིད་ཀྱི་དགའ་སོང་ཡ། ཨ་ནི་ད་ང་ཚོ་ཁ་སང་ནས་བརྙན་ཐུང་བླུག་ཐུབ་མ་སོང་འོ་དེ་ལ་དགོངས་འགལ་མེད་པ་ཞུ་ར། ཨ་ཅེ་ནས། ད་ཁྱོད་ལ་ཀྱེ། ད་ང་ག་ལ་ང་ག་ལ་ལ་ཡ། ང་འཛིན་ལྡི་ལི་ལ་ད་འཁྱམ་ག་འགྲོ་ཉི་མ་10་དེ་ཡ། ང་ལ་ད་ང་རང་སབ་སི་ཀ་རའི་བར་དེ་ཚོ་ཡ། ཨ་མ་ཡོད་དགའ་པོ་བྱེད་དུ། ང་ཚོ་མོ། ང་ཚོ་མོ་བཀྲ་ཤིས་ལེ་ཊི་བེ་ཊན་སི་སི་ཊར་ལེ་དོ་ལ་ང་ཡོད་དགའ་པོ་བྱུང་སོང་། ཁ་ཤས་ད་སྙིང་རྗེ་ཡང་འཚེར་ནས་སྐད་ཆ་བཤད་ཐུབ་མི་འདུག་དེ་ལྟར་ཊི་བེ་ཊན་སི་སི་ཊར་ཊི་བེ་ཊན་སི་སི་ཊར་འདུག་རེད་འདུག་ར། སའིཌ་ལ་མེ་སེ་ཇི་ཡོད་ལེ་ལ་འོ་ནས་ཚང་མ་ལ་ཐུགས་རྗེ་གནང་། དཔེ་དགའ་པོ་བྱུང་སོང་། ང་ཚོ་པའི་ཁྱོད་ཚོ་ཡིན་འདི་ལ་ད་ང་ཚོ་ལ་ཁྱོད་ཚོ་ང་ཚོ་ལ་སབ་པོར་ཊི་བྱེད་མཁན་མེན་འདི་ཁྱོད་ཚོ་ར། ད་ང་ཚོ་གི་སབ་སི་ཀ་རའི་བར་འདི་ཚོ་ར། སབ་སི་ཀ་རའི་བར་འདི་ཚོས་ང་ཚོ་ལ་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ང་ཚོ་ལ་དགའ་པོ་བྱེད་འདུག་དངོས་གནས་ནས་ཡ། འོ་དེ་སྙིང་ཐག་པ་ང་རང་ཐོག་ད་ང་ཚོ་དེ་ད་ང་ཚོ་གི་གོང་ས་མཆོག་རྩ་བའི་བླ་མ་ཡོད་ནས་མེད་ནས་ང་རང་ཚོ་གི་ཏཱ་ལའི་བླ་མ་ར། ད་དེང་སང་ཁོང་སྙིང་རྗེ་དགུང་ལོ་བགྲེས་པོ་རེད། ད་ཨ་རི་ལ་སྨན་བཅོས་བྱེད་ག་ཕེབས་བཞིན་པ་རེད། ཁོང་འོ་འདི་ཆེད་དུ་ད་ལྟ་སྨན་བླའི་གཟུངས་སྔགས་གང་མང་མང་བསགས་རོགས་བྱེད། ང་རང་ཚོ་གཞིས་ཆགས་འདྲ་བོ་ཡིན་ན་ང་རང་ཚོ་བོད་མི་ཚོགས་པའི་ལས་ཁུངས་ལ་ཐེངས་མ་གཉིས་གོ་སྒྲིག་བྱས་རེད། དཔེ་ཡག་པོ་ང་རང་ཚོ་གཞིས་ལས་ཁང་ལ་ཡོད་ཨ། འོ་འདི་ང་ཚོ་བརྙན་ཐུང་ལེན་རག་མ་སོང་། འོ་འདི་གི་དཔེ་ཡག་པོ་གོ་སྒྲིག་བྱས་སོང་། ང་ཚོས་ད་འདོད་ཡིན་ནའི་མུ་མཐུད་ནས་སོ་སོ་ལ་དུས་ཚོད་མེད་པ་ཡིན་ནའི་གོང་ས་མཆོག་ཆེད་དུ་ཆུ་ཚོད་ཕྱེད་ཀ་ཡིན་ནའི་དུས་ཚོད་བཏོན་ནང་ལ་སྨན་བླའི་གཟུངས་སྔགས་ཡིན་གཅིག་མིན་གཅིག་ཉི་མ་ལ་1000་1000་བསགས་ན་དཔེ་ཡག་པོ་རེད། དངོས་གནས་ནས་ཡ་ང་རང་ཚོ་ད་རྩ་བའི་བླ་མ་ཡོད་ནས་མེད་ནས་ར། ཁོང་ཆེད་དུ་སྨན་བླའི་གཟུངས་སྔགས་དེ་ཡིན་གཅིག་མིན་གཅིག་བསགས་རོགས་གནང་། ཁྱོད་རང་ཚོ་བས་ད་མུ་མཐུད་ནས་བསགས་རོགས་གནང་། ང་ཚོ་འགྲོ་བའི་ནས་ང་ཚོ་བསགས་བཞིན་པ་ཡིན་ཡ། དུས་ཚོད་ཏིས་སྟོང་པ་ཅིག་ད་ཁྱོད་རང་ཚོ་དུས་ཚོད་ཏིས་སྟོང་པ་ལྷག་དེ་གོ་སྟོང་པ་དུས་ཚོད་སྟོང་པ་དེ་འཕྲོ་བརླག་མ་བཏང་བྱེད་ར། ལམ་སང་ང་རང་ཚོའི་གཟུངས་སྔགས་བསགས་འགྲོ། གཟུངས་སྔགས་དེ་བསགས་རོགས་གནང་བྱོས་ར། ད་ད་ལྟ་གཟུངས་སྔགས་དེ་སྨན་བླའི་གཟུངས་སྔགས་ཚར་ལ་ཟ་ད་ལྟ་ཡང་གཞན་པ་ཅིག་ཡོད་རེད་ལ། ལྟ་བུ་དེ་ང་གཙང་མ་ཤེས་མེད་ཡ། ཨ་འདྲེ་ལའི་དུ་ཡ། ཡ་ཡ་ཚང་མ་ཐུགས་རྗེ་གནང་། ང་ཚོ་ལ་རྒྱབ་སྐྱོར་བྱེད་པ་དེ་ར། ང་ཚོ་གི་ཆེ་ནལ་འདི་ཁྱེད་ཚོ་གང་མང་མང་ཤེར་བྱེད་རོགས་གནང་ལས་ར། སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་ལ་ཤེར་བྱེད་རོགས་གནང་ལས་ར། ད་ང་ཚོ་ཅི་བརྙན་ཐུང་མུ་མཐུད་ནས་ལི་རེད། ཁ་ཚིག་བཟོ་ཡ་རག་མ་རེད། ཁ་ཚིག་ཁ་ཚིག་ང་ཁོང་ཚོ་སླེབས་ཚར་སོང་། ད་ལས་ཀ་མང་པོ་བྱས། གནམ་གཤིས་ཡག་པོ་མེད་ཙང་ང་ཚོ་འོ་ཞིག་ལས་ཀ་དེ་བཟོ་ཡ་རག་མ་སོང་ར། ཡ་ཨ་ནི་ང་ཚོ་མ་ཐུགས་རྗེ་གནང་ལས་ར། ངེད་གཉིས་འདི་སི་སི་གནང་ལ་ཚང་མ་ལ་ཐུགས་རྗེ་གནང་། ཨ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།